འཐུང་ཆུ་གཙང་མ་དང་ཆུ་འགྲོ་མཐུན་རྐྱེན་ནི་མང་ཚོགས་ཀྱི་གཞི་རིམ་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོར་གཞིགས་ན། ད་ལྟའི་དུས་སུ་ཡང་འཛམ་གླིང་ཁྱོན་ཡོངས་ལ་མང་ཚོགས་དུང་ཕྱུར་2.2་ལ་འཐུང་ཆུ་གཙང་མ་རག་གི་མེད་པ་དང་། འཛམ་གླིང་གི་མི་མང་ཕྱེད་ཀ་ལྷག་ལ་ཆུ་འགྲོའི་མཐུན་རྐྱེན་དེ་ཡང་མེད་པ་རེད་འདུག། དེའི་རྐྱེན་པས་བཤལ་ནད་གཙོས་པའི་ན་ཚ་འདྲ་མིན་ཡོང་གི་ཡོད་པ་དང་། ཉི་མ་རེ་ལ་ལོ་5་མན་གྱི་བྱིས་པ་700་ལྷག་བཤལ་ནད་རྐྱེན་པས་འདས་གྲོངས་སུ་འགྲོ་གི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཆུ་དང་གཙང་འཕྲོད་ལས་གཞིའི་འོག་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་གི་ནང་ལ་འཐུང་ཆུ་གཙང་མ་དང་ཆུ་འགྲོའི་མཐུན་རྐྱེན་སྦྱོར་ཞིང་། མང་ཚོགས་ཀྱི་གཞི་རིམ་འཕྲོད་བསྟེན་ལ་རམ་འདེགས་ཞུ་གི་ཡོད་རེད། ད་རིང་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཆུ་དང་གཙང་འཕྲོད་ལས་གཞིའི་འབྲེལ་ཡོད་ལས་བྱེད་བསོད་ནམས་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཁོང་དང་ལྷན་དུ་ལས་གཞི་འདིའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། བསོད་ནམས་ལགས། ད་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཡོད་པའི་ད་ཆུ་དང་གཙང་འཕྲོད་ལས་གཞི་ཅིག་ཡོད་ར། དེའི་གི་ད་ཅིག་ལས་དོན་གཙོ་བོ་གཙོ་བོ་ག་རེ་སྤེལ་གནང་གི་ཡོད་རེད། དེའི་གི་ད་ཅིག་གྲུབ་འབྲས་དང་མ་སོང་ན་ག་རེ་གཙོ་བོ་ག་རེ་ཐོན་ཡོད་རེད། ཉེ་ཆར་ཨ་ནི་ཡང་རྣམ་པ་ཚོ་གི་ལས་དོན་མང་པོ་ཞིག་སྤེལ་གནང་འདུག། དེའི་སྐོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འཆི་མེད་ལགས། རྩ་བའི་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཉེ་བའི་ལོ་3་ནང་ཚུད་ལ་ད་གཞིས་ཆགས་ཁག་དང་སློབ་གྲྭ་ཁག་ལ་ཡོད་ར། ལས་གཞི་མང་པོ་ཅིག་སྤེལ་ཡོད་རེད། དེའི་ནང་ལ་ད་ང་ཚོའི་གི་དབྱེ་བ་ཕྱེ་ཡོད་ན་འདུག་བརྒྱུད་རིམ་གཉིས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཆུའི་ནང་ལ་ད་ཆགས་པ་ཡིན་ན་དཔེར་ན་ཆ་བཞག་ན་ཆུ་མཛོད་གསར་རྒྱག་ར། ཨོ་ཝར་ཧེཌ་ཊེང་བྱས་དེ་ཚོ་གསར་རྒྱག་དང་ཉམས་གསོ་བྱས། ད་ག་ནང་བཞིན་གྱི་ཆུ་འདྲེན་མདོང་སྐོར་ལ་ད་ལྟ་བོར་ཝེལ་ཡོད་ར། དེ་ཚོ་ཉམས་གསོ་དང་གསར་རྒྱག་བྱས། དེ་བཞིན་ད་ལྟ་ཆུའི་སྦུག་དོང་ལ་གསར་ཁྲིད་ད་ལྟ་པའིབ་ལའིན་ཡོད་ར། དེ་ཚོ་གསར་པ་ཁྲིད་ཡས་དང་ཉམས་གསོ་གནང་ཡས་བྱས། ད་ག་ནང་བཞིན་ཆུ་ཚགས་གསར་ཉོ་ཝ་ཊར་ཕིལ་ཊར་ཡོད་ར། དེ་ཚོ་བྱས། འཐུང་ཆུ་དང་འབྲེལ་བའི་ཡང་ང་ཚོའི་གི་ད་ལྟ་ཆུ་རགས་ཡོད་ར། ཅེག་ཌེམ་དེ་ཚོ་གསར་རྒྱག་དང་ཉམས་གསོ་བྱས། ཨ་ནི་དེ་བཞིན་རི་ཅར་ཇི་པོ་ཡིན་ཊི་ལབ་ནས་ཡོད་དེ་ཚོ་ད་གསར་རྒྱག་དེ་ཚོ་བྱས། ཨ་ནི་ད་ལྟ་གཙང་འཕྲོད་ནང་ལ་ད་དབྱེ་བ་ཕྱེ་ན་ཏིས་ད་རྒྱ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་དུས། ད་ལྟ་གད་སྙིགས་དང་དེའི་རིགས་དེ་ད་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ཐུགས་འགན་བཞེས་ཀྱི་ཡོད་མ་རེད། དེ་ཚོ་ནང་སྲིད་ལས་ཁུངས་ཀྱིས་གནའ་སྔ་མོ་ནས་ཐུགས་འགན་བཞེས་བཞིན་པ་རེད། དེ་མིན་གྱི་ད་ལྟ་ཡང་སྤྱི་པ་དང་སྒེར་ཁག་གིས་ད་གསང་སྤྱོད་གསར་རྒྱག་དང་ཉམས་གསོ་བྱས། ད་ག་རང་ད་ག་ནང་བཞིན་གྱི་ཆུ་ཡུར་ཡོད་ར། ཌྲེ་ནེཇ་དེ་ཚོ་གསར་པ་རྒྱག་ཡ་བྱས། ཨ་ནི་དེ་ནས་ད་ལྟ་འདི་བཤང་གཅི་ད་ལྟ་སེཕ་ཊི་ཊེང་ཡོད་ར། དེ་ཚོ་གསར་རྒྱག་འདི་ད་འདི་ང་ཚོའི་གི་འདུག་སེ་བྱས་ད་འདས་པའི་ལོ་ནང་ལོགས་ལ་ང་ཚོ་འདུག་སེ་བྱས་མི་མང་ཁང་ལ་བསྐྲུན་ཡོད་རེད། དམིགས་ལྷག་པར་དུ་ད་ལྟ་ང་ཚོ་ལ་དྭགས་བྱང་ཐང་ཁུལ་ལ་ཡོད་ར། ད་ང་ཚོ་བོད་པ་གཞིས་ཆགས་ཀྱི་གཞིས་ཆགས་གཞན་པ་དང་ས་གནས་ཀྱི་གནས་བབ་ཆ་ནས་ད་ལོགས་ཀ་ཡོད་དུས། ཁོ་ཚོའི་གི་གསང་སྤྱོད་འདི་ནམ་རྒྱུན་ང་ཚོ་གཞིས་ཆགས་ཁག་གཞི་བཟུང་གི་གསང་སྤྱོད་འདྲ་བོ་མ་རེད་འདུག། ཁོ་ཚོ་ཡིན་ན་ད་འདུག་སེ་བྱས་ཨིན་སྐད་ནང་ཞུ་ཡོད་ན་ཀམ་པོ་ཛིཊ་བྱས། བོད་སྐད་ནང་ལ་སྲོལ་རྒྱུན་གསང་སྤྱོད་ལ་ཆབ་གསང་བཏང་བྱས་དེ་ནས་ས་ཁྱབ་པ་རེད། ད་ང་ཚོའི་གི་དམིགས་བསལ་གྱི་ཁོ་ཚོ་ལ་མཐུན་རྐྱེན་ག་རེ་སྦྱར་ཡོད་ལབ་ན། སྤྱི་ཁང་དེ་ཚོ་ལ་ད་ལྟ་ཉི་འོད་ལབ་ནས་ར། ཉི་འོད་སྲོལ་རྒྱུན་གསང་སྤྱོད་ལབ་ནས་ད་སོ་ལར་ཀམ་པོ་ཛིཊ་ཊོའི་ལེཊ་ལབ་ནས་དེ་ཚོ་གི་ད་ཁེ་ཕན་ག་རེ་འདུག་ཞུ་བ་ཡིན་ན། ད་དེ་ཚོ་སྤྲོད་པའི་རྐྱེན་གྱིས་ད་ང་ཚོ་ཌི་ཀམ་པོ་སི་གསུང་གི་ར། ཨིན་སྐད་ནང་ལ་དེ་ཚོ་ཌི་ཀམ་པོ་སི་མགྱོགས་པོ་ཆགས་པའི་རྐྱེན་གྱིས་ད་དྲི་མ་མ་ཁ་ཡ་དང་། ད་ག་ནང་བཞིན་གྱི་ཡང་སློབ་ཕྲུག་ནང་ལོགས་ལ་ད་གཙང་འཕྲོད་ཐོག་གི་གོ་རྟོགས་སྤེལ་ཡ་ཆེད་དུ་ང་ཚོ་ལག་པ་འཁྲུད་ས་ཡོད་ར། ཧེན་ཝ་ཤིང་སི་ཊེ་ཤན་བྱས། ད་ག་ནང་བཞིན་གྱི་ཡང་ང་ཚོ་ད་ལྟ་བྱང་ཐང་ད་གནམ་གཤིས་གྲང་མོ་ཡོད་དུས་མི་མང་གི་ད་འཕྲོད་བསྟེན་གོ་རྟོགས་སླེབས་ཆེད་དུ་ཡང་ང་ཚོའི་གི་ཉི་འོད་ཀྱི་ཁྲུས་ཁང་ཡོད་ར། སོ་ལར་བཱཐ་རུམ་ལབ་འདུག་སེ་བྱས་ད་མཐུན་རྐྱེན་མང་པོ་ཅིག་སྦྱར་ཡོད་རེད། ཨ་ནི་དེ་མ་ཟད་ད་འདས་པའི་ང་ཚོའི་གི་ལོ་3་ནང་ལོགས་ལ་ཨ་ནི་ས་གནས་ཁག་27་དང་སློབ་གྲྭ་གྲངས་ད་10་བྱས། དངུལ་འབོར་གྱི་ཆ་ནས་ད་ང་ཚོའི་གི་བཤད་པ་ཡིན་ན་ས་ཡ་འདུག་སེ་25། ད་ཨིན་སྐད་ནང་ཀ་རོར་2་དང་ཕྱེད་ཀ་ལྷག་གི་ང་ཚོའི་གི་འགྲོ་སོང་འདུག་སེ་མར་བཏང་ཡོད་རེད། འཆི་མེད་ལགས། ལགས་རེད། ད་ད་ལྟ་ཅིག་འཐུང་ཆུ་གཙང་མ་དེ་འདྲས་ད་མི་ཚང་མ་ལ་རག་ཡ་ད་དེ་འདྲས་ཀྱི་ད་ཅིག་ལས་གཞི་སྤེལ་ཟེར་ཡ་དེ་ད་ལས་སླ་པོ་མ་རེད། ལྷག་པར་དུ་ད་དེང་སང་འགྲོ་ཡིན་ན་ཅིག་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཡིན་ནའི་རེད། ཁོར་ཡུག་ཐད་ལ་ཡ་ད་ཅིག་ང་རང་ཚོ་ཉམས་ཆག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས། ཆུ་ཟེར་ཡ་དེ་ད་ཅིག་དཀོན་པོ། ལྷག་པར་དུ་འཐུང་ཆུ་གཙང་མ་དེ་ཚོ་དཔེ་དཀོན་པོ་ཆགས་ཀྱི་ཡོད་དུས། ད་ཅིག་གཞིས་ཆགས་ཁག་གི་མང་ཚོགས་ལ་ཡ་ད་ལོ་ལྟར་རེ་བཞིན་ད་འཐུང་ཆུ་གཙང་མ་གི་མཐུན་རྐྱེན་དེ་སྦྱོར་སྤྲོད་བྱེད་ཡ་དང་། ད་ནང་བཞིན་ཅིག་ཆུ་འགྲོ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་དང་དེ་འདྲས་ཀྱི་ཐད་ལ་འགྲོ་གྲོན་མང་པོ་བཏང་གི་ཡོད་རེད། རྣམ་པ་ཚོ་གི་ལས་དོན་མང་པོ་ཞིག་སྤེལ་གྱི་ཡོད་རེད་དེ། ད་འདི་ཅིག་ཆུ་དཀོན་དུ་དཀོན་དུ་འགྲོ་ཡ་འབྱོར་བ་འདི་གི་དཀའ་ངལ་འདི་གི་རྣམ་པ་ཚོ་གི་ལས་དོན་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ཀྱི་རེད། ཡང་ཅིག་དཀའ་ངལ་གཞན་པ་ག་རེ་འཕྲད་གནང་གི་འདུག། འདི་ལ་དཔེ་རྣམ་པ་ཚོ་གི་གདོང་ལེན་ག་འདྲས་གནང་གི་ཡོད་པས་ལས་དོན་སྤེལ་བའི་སྐབས། ལས་ད་ལྟ་ཆུ་རྩིས་གཞི་དེ་དཀའ་ངལ་ད་དངོས་གནས་རེད་ཤག། ད་འདི་འཛམ་གླིང་རྒྱལ་སྤྱིའི་གི་སྤྱི་ཡོངས་ཀྱི་དཀའ་ངལ་ཡིན་པ་མ་ཟད། ད་ལྟ་རྒྱ་གར་ཁྱད་ལས་པ་ར་ཇིན་དར་སིང་གིས་ཁོ་རང་གིས་ཐེངས་མ་གཅིག་ངས་འདུག་སེ་བྱས་སོང་། ཁོ་རང་གིས་ག་རེ་གསུངས་ཤག་ལབ་ན། གལ་སྲིད་མ་འོངས་པ་ད་དམག་ཆེན་གསུམ་པ་བྱུང་བ་ཡིན་ན་ཆུའི་སྒང་ལ་བྱུང་ཡ་ཡིན་པ་དེ་བྱས། ཨ་ནི་དེ་མ་ཟད་ད་ང་རང་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ཆུ་དང་གཙང་འཕྲོད་ཀྱི་འགན་བཞེས་བྱས་ད་ལོ་6་འདྲ་བོ་འགྲོ་གི་ཡོད་དུས། ད་ས་གནས་ཁག་ནས་ཆུ་གི་འཆར་གཞི་དཔེ་མང་པོ་འབྱོར་གྱི་འདུག་ར། ད་མཚམས་མཚམས་སོ་སོ་ཡ་བསམ་བློ་བཏང་དུས་ད་དཀའ་ངལ་དེ་ཚོ་དངོས་གནས་ཡིན་ན་འགྲོ་བསམ་བྱས། ཨ་ནི་ང་ཚོའི་གི་2017་18་ལོ་ལ་ང་ཚོ་ས་ཆུ་དཔྱད་ཞིབ་ཁྱད་ལས་པ་ལ་ད་ལྟ་སྦེང་ལོར་ནས་ཡིན་པའི་སི་པེ་སི་ཇི་ཨོ་ཡོད་ར། ཁོང་ཚོས་ང་ཚོའི་གི་གླ་བྱས་བོད་པ་གི་ད་ལྟ་ལྷོ་ཕྱོགས་གཞིས་ཆགས་ལྔ་དང་། ཨ་ནི་དབུས་ཀྱི་གཞིས་ཆགས་གསུམ་ལ་འདུག་སེ་གི་བོད་པ་གཞིས་ཆགས་ནང་གི་ཡོད་ར་ཆུའི་གི་སའི་འོག་གི་ཆུ་གི་གནས་སྟངས་དེ་འདུག་སེ་ཞིབ་འཇུག་གནང་རེད། ད་ཞིབ་འཇུག་གནང་བ་མ་ཟད་ཁོང་ཚོའི་གི་སྙན་ཐོ་ནང་ག་རེ་ད་ལ་ཁོང་ཚོའི་གི་སྙན་ཐོ་ནང་ལ་ད་ལམ་སྟོན་ཅིག་ལ་འདི་གཞི་བཟུང་གི་ང་ཚོ་ལག་བསྟར་འགྲོ་རེད། ད་ཁོང་ཚོའི་གི་སྙན་ཐོ་ནང་ལ་གཙོ་བོ་ག་རེ་གསལ་བཞག་ལབ་ན་རྩ་བའི་ང་ཚོའི་བོད་པའི་གཞིས་ཆགས་ནང་གི་ཆུ་གི་འབྱུང་ཁུངས་གཙོ་བོ་དེ་ད་བོར་ཝེལ་གསུང་གི་ར་སའི་འོག་ནས་འཐེན་ཡོད་དུས་དེ་ཚོ་ལོ་རེ་བཞིན་དུ་ར་ད་མར་ཉུང་དུ་ཉུང་དུ་འགྲོ་གི་འདུག་ད་དེ་གི་རྒྱུ་མཚན་གཙོ་བོ་ག་བ་ལ་འཁེལ་གྱི་འདུག་ལབ་ན་རྩ་བའི་ད་ང་ཚོའི་བོད་པ་གཞིས་ཆགས་བོད་མི་ཚོ་གི་ར་ནམ་རྒྱུན་འཚོ་རེས་ཀྱི་ད་འཚོ་རེས་འཚོ་བ་སྐྱེལ་ཡ་ཆེད་དུ་ད་གཙོ་བོ་གཉིས་མ་ཞིག་ཡོད་མ་ར། གཅིག་ཞིང་པ་བྱས་གཅིག་ཚོང་ཡོད་དུས་ཨ་ནི་ཞིང་པ་ལྟ་བུ་ལ་སྟོན་ཐོག་ཡག་པོ་དགོས་ཡོད་དུས་ཆུ་ངེས་པར་དུ་དགོས་ཡོད་ར། ཨ་ནི་སོ་སོ་གི་ད་སྙིང་རྗེ་འཚོ་བའི་ཆེད་དུ་ཁོང་ཚོ་གི་ཡ་བོར་ཝེལ་མང་པོ་བྲུས་པའི་རྐྱེན་གྱིས་སའི་འོག་གི་ཆུ་དེ་ཨ་ནི་རང་བཞིན་གྱིས་ད་ཉུང་བ་འགྲོ་གི་ཡོད་ར། ཨ་ནི་འདུག་བྱས་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ད་འདུག་སེ་ཨེ་འདྲ་བཞག་བཞག་ན་འགྲིག་གི་མི་འདུག་ད་འདུག་ལ་ཐབས་ལམ་འཚོལ་དགོས་འདུག་ལབ་ནས་ར། ང་ཚོའི་གི་སི་པེ་སི་ཇི་ཨོ་གི་ཁོ་རང་ཚོ་གི་ད་ལྟ་སྙན་ཐོ་ནང་ལ་གསལ་བ་གཞི་བཟུང་གི་ད་ང་ཚོ་གི་ནམ་རྒྱུན་བོར་ཝེལ་གི་ཉེ་འགྲམ་ལ་ར་རི་ཅར་ཇི་པིཊ་ལབ་ནས་སའི་འོག་གི་ཆུ་ཡོད་ར་འདི་གསོག་འཇོག་བྱས་ཀྱི་འདུག་བྱས་ནས་ཁོང་ཚོས་ལམ་སྟོན་གནང་བ་གཞི་བཟུང་གི་ང་ཚོའི་གི་ད་ལྟ་འདི་འདས་པའི་ལོ་གསུམ་ནང་ལོགས་ལ་ལྷོ་ཕྱོགས་གཞིས་ཆགས་ལྔ་བྱས་དབུས་གཞིས་ཆགས་གསུམ་ལ་བསྡོམས་པའི་ར་ད་ལྟ་བོར་ཝེལ་རི་ཅར་ཇི་པིཊ་དེ་51དང་། ད་ག་ནང་བཞིན་གྱི་ཡ་འཐུང་ཆུ་དང་འབྲེལ་བའི་ད་སའི་འོག་གི་ཆུ་ཐབས་ལམ་འདི་གཅིག་པོ་མ་རེད། གདོང་ལེན་སའི་ལ་ཡང་ང་ཚོ་ཆུ་རགས་རྒྱག་ཡོད་ར། ཅེག་ཌེམ་འདུག་དགུ་བྱས། ཁྱོན་བསྡོམས་པའི་ད་ང་ཚོ་འདུག་བྱས་ནས་འོ་དེ་འདྲའི་ལས་གཞི་མང་པོ་ཅིག་ང་ཚོ་གི་མཐུན་རྐྱེན་སྦྱར་ཐུབ་ཡོད་རེད། ལགས་རེད་ལགས་རེད། ད་ད་ལྟ་གོང་གི་བསོད་ནམས་ལགས་གསུངས་ས་ད་ལྟ་དབུས་ཕྱོགས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ལྔ་ཟེར་དུས་ད་ང་ཚོ་སྤྱིར་བཏང་ཅིག་ས་གཞིས་ཆགས་མང་པོ་ཡོད་རེད། ཁ་ཐོར་དང་འདྲ་མང་པོ་ཡོད་དུས་ད་འཕྲོད་བསྟེན་ལས་ཁུངས་ནས་ད་ཅིག་ཆུ་དང་གཙང་འཕྲོད་ཀྱི་ལས་གཞི་ད་ཅིག་ཤུགས་ཆེ་བ་སྤེལ་ས་སྤྱིར་བཏང་གི་ད་གཞིས་ཆགས་ཚང་མའི་ནང་ཁྱབ་ཐུབ་པ་གནང་གི་ཡོད་རེད། ད་འདི་མང་ཚོགས་མཁྱེན་གྱི་ཡོད་ཤག་དེ་ཡིན་ནའི་ཅིག་ཁྱབ་ཆེ་བ་ལག་ལེན་བསྟར་ས་དང་ཅིག་འདི་ཚོ་ས་གནས་དང་སློབ་གྲྭ་ཡིན་ནའི་རེད། གཞིས་ཆགས་འདི་ཚོ་ག་འདྲས་བདམས་གནང་གི་ཡོད་རེད། འདི་ངས་ལ་ཅིག་ཉམས་ཞིབ་གནང་གི་ཡོད་རེད་པས། ད་གཞིས་ཆགས་བྱེ་བྲག་པ་འདི་ལ་ནི་ཅིག་མཐུན་རྐྱེན་མང་བ་སྦྱར་དགོས་ས་རེད། ལས་དོན་མང་བ་སྤེལ་དགོས་ས་རེད། འདི་འདྲས་ཀྱི་འཆར་གཞི་སྒྲིག་ཡ་ག་འདྲས་གནང་གི་ཡོད་རེད། གཞིས་ཆགས་བདམས་སྟངས་འདི། ཨ་ལས་ལས། ད་འདི་དྲི་བ་འདི་ཕྱི་མ་ལ་དཔེ་གལ་ཆེན་པོ་ཆགས་འདུག་ག་ཅི་ལབ་ན་ང་ཚོའི་ནམ་རྒྱུན་རོགས་ཚོགས་ལ་ཡིན་ནའི་ད་འཆར་གཞི་ཕུལ་གྱི་ཡོད་ར། ཁོང་ཚོའི་ངོས་ནས་ད་ག་རང་བཀའ་འདྲི་གནང་གི་འདུག་ད་ང་ཚོའི་གི་ས་ཆ་བདམས་སྟངས་ཅིག་ཡོད་ར། ག་རེ་ལ་གཞི་བཞག་ནས་བདམས་ཀྱི་ཡོད་མེད་ཅིག་ཡོད་ར། ཁོང་ཚོ་ལ་འཆར་གཞི་ཕུལ་ཏེ་གཙོ་བོ་དེ་འཆར་གཞི་དེ་ད་ཨེ་འདྲས་རེད། ད་ལྟ་མི་མང་ཁོ་རང་ཚོ་གི་ད་སྤྱི་མི་མེད་ན་བརྒྱ་དཔོན་ལ་ཞུས་བྱས། སྤྱི་མི་དང་བརྒྱ་དཔོན་དེ་ཚོ་ས་གནས་འགོ་འཛིན་ཞུས། ད་ས་གནས་འགོ་འཛིན་ས་གནས་མི་སྒེར་གྱི་འགན་འཁྱེར་མཁན་ཡིན་དུས་ཁོ་རང་ཚོ་གི་ལས་གཞི་དེ་ཚོ་ལ་ས་གནས་ལ་དགོས་མཁོ་རེད་འདོད་རེད་མི་འདོད་གཟིགས་བྱས། ཨ་ནི་ས་གནས་འགོ་འཛིན་རྒྱབ་གཉེར་ཡོད་པའི་ཐོག་ནས་འདུག་སེ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འབྱོར་དགོས་རེད། ང་ཚོ་འབྱོར་ནས་དེ་འབྲེལ་ཡོད་ལས་བྱེད་སོ་སོ་ཡོད་ར། ཨ་ནི་འཆར་གཞི་འབྱོར་རྒྱུ་དེ་ཚོ་ལ་ད་བསྐྱར་ཞིབ་གནང་བྱས། དེ་ནས་ཡང་ཁ་མ་གསལ་བ་དང་དོགས་པ་ཡོད་ན་འདུག་སེ་བྱས་ནས་མར་ས་གནས་ལ་ཕར་འབྲེལ་བ་བྱས་བྱས། འཆར་གཞི་འདི་ཚོ་ང་ཚོའི་གི་ཡང་འཕྲོད་བསྟེན་ལས་ཁུངས་ཀྱི་འཛིན་སྐྱོང་ནང་ལོགས་ལ་གོ་བསྡུར་གནང་གི་རེད། དེ་མིན་པ་ཡང་ང་ཚོ་འབྲེལ་ཡོད་ལས་བྱེད་ཡིན་ནའི་སོ་སོ་ར་ལོ་རེ་ད་འཆར་གཞི་འབྱོར་བ་ཆ་ཚང་ཅིག་ཕྱོགས་བསྡོམས་བྱེད་ཀྱི་ར། དེ་བྱས་བྱས་ས་གནས་ཁག་ལ་ཞིབ་འཇུག་གནང་ག་ཕེབས་དགོས་ར། ག་ཅི་ལབ་ན་ས་གནས་ནང་ལ་ཞིབ་འཇུག་གནང་ག་ཕེབས་དུས་ད་དངོས་གནས་ཀྱི་དཀའ་ངལ་ག་རེ་ཡོད་པའི་དངོས་སུ་མཐོང་གི་ར། འདི་མ་ཟད་ང་རང་ཚོ་ཡང་རོགས་ཚོགས་ལ་ཕྱག་འབུལ་བྱེད་དུས་ད་ནམ་རྒྱུན་དཀའ་ངལ་འདི་ཚོ་དྲི་བ་ར་དུས་ཏིས་ལས་སླ་བྱས། དེ་ནས་འབྲེལ་ཡོད་ལས་བྱེད་དུས་ཡར་ཕེབས་ཚར་ར་འབྱོར་བ་དང་དྲུང་ཆེ་དང་ད་ང་ཚོ་འཛིན་སྐྱོང་ལ་ཆ་ཚང་ད་ས་གནས་ལ་སོ་སོ་གི་མཐོང་ཚུལ་དང་མྱོང་ཚུལ་འདི་འགྲེལ་བཤད་རྒྱག་བྱས། གཞི་ནས་ད་འཛིན་སྐྱོང་གི་དེ་ནས་གལ་ཆེ་ཆུང་ལ་གཞི་བཞག་ནས་ར་ང་ཚོ་གི་འདུག་སེ་བྱས་ནས་རོགས་ཚོགས་ལ་འཆར་གཞི་ཕུལ་དགོས་རེད། གཞིས་ཆགས་ཀྱི་བདམས་སྟངས་འདི་ཚོ་ཚང་མ་ད་རྣམ་པ་ཚོ་དཔྱད་ཞིབ་གནང་ དཔྱད་ཞིབ་གནང་ནས་བྱས། ལགས་རེད་ལགས་རེད། ད་ཅིག་ལས་དོན་ག་འདྲ་འདྲ་ཅིག་སྤེལ་བ་ཡིན་ནའི་རེད། ད་ཅིག་དབུས་ནས་མར་ལས་དོན་སྤེལ་བའི་སྐབས་ལ་ཅིག་མི་གི་མི་ཆ་ཡིན་ནའི་རེད། ཉམས་ཞིབ་གནང་ཡ་ཡིན་ནའི་རེད། ད་འགྲོ་གྲོན་ཡིན་ནའི་རེད། དེ་འདྲའི་སྒང་ལ་ད་ཅིག་གང་ཐུབ་ཐུབ་ཀྱིས་ད་ཅིག་མི་ཉུང་བ་ཞིག་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལས་གཞི་འདི་ལག་བསྟར་ཡོང་ཡ་ལ་ནི་ལག་བསྟར་ཚགས་ཅིག་འཐུས་ཚང་ཅིག་དང་ཚགས་ཚུད་པོ་ཅིག་ཡོང་ཡ་ལ་གཙོ་བོ་འདི་ད་མི་མང་ནས་མཐུན་རྐྱེན་སྦྱར་དགོས་ཡ་ཡིན་ནའི་རེད། མི་མང་ནས་ཅིག་ཕྱར་གྲུ་མཉམ་འདེགས་གནང་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་ད་ཅིག་ཡང་ལས་རིམ་འདིའི་བརྒྱུད་བྱས་ར་ནི་བསོད་ནམས་ལགས་ནས་མང་ཚོགས་ལ་ཡ་ད་ད་ལྟ་ཆུ་དང་གཙང་འཕྲོད་ལས་གཞི་འདི་ཨ་ནི་ལག་བསྟར་འཐུས་ཚང་ཡོང་ཡ་དང་འདི་འདྲས་ཀྱི་ཐད་ལ་ཡང་དམིགས་བསལ་འབོད་སྐུལ་འདི་འདྲས་ཞུ་ཡ་ཡོད་ན། ཨ་ལས་འཆི་མེད་ལགས། ད་འདི་མཉམ་རུབ་འདི་ད་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་རྩ་བའི་ད་ལྟ་ང་ཚོའི་ཆུ་དང་གཙང་འཕྲོད་གཅིག་པོ་མ་རེད། བོད་མི་སྒྲིག་འཛུགས་ངོས་ནས་ས་གནས་ཁག་ལ་ལས་གཞི་དང་འབྲེལ་བའི་མཐུན་རྐྱེན་མང་པོ་སྦྱར་དགོས་རེད་དེ། ང་ཚོའི་ངོས་ནས་ད་ལས་གཞི་འདི་ཚོ་ལ་ད་རྒྱུན་འཛིན་དང་བདག་གཅེས་གནང་ཡ་ཆེད་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་ནམ་ད་དཔེར་ན་ཆུ་དང་གཙང་འཕྲོད་ཚན་པ་ཡིན་ན་ལས་བྱེད་སོ་སོ་འདུག་བྱས་ལས་གཞི་བསྒྲུབས་ནས་བཞག་མ་བཞག་པ་བྱས་འབྲེལ་ཡོད་ལས་བྱེད་སོ་སོ་ས་གནས་ཡར་ལྟ་བྱས་འདི་ཚོ་གི་ད་བདག་གཅེས་ཏག་ཏག་གནང་ཡོད་མེད་བྱས། དེ་མིན་པ་ད་ལྟ་ཡང་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ཁོང་ཚོ་M&E ཚན་པ་ལ་བྱ་ར་དང་རྟོག་ཞིབ་ཚན་པ་ཁོང་ཚོ་ཡིན་ནའི་བས་ར་ད་ལས་གཞི་བསྒྲུབས་པ་འདི་ཚོ་གི་བདག་གཅེས་གནང་ཡོད་མེད་དང་དེ་ལས་ལྷག་པ་རོགས་ཚོགས་ཁོ་རང་ཚོའི་ས་གནས་ལ་འདུག་ཕེབས་ཀྱི་ཡོད་རེད། ད་ཡིན་ན་ཡང་མི་མང་ངོས་ནས་ད་ང་ལ་ད་ལྟ་རེ་སྐུལ་ག་རེ་ཞུ་ཡས་ཡོད་ལབ་ན་འཆི་མེད་ལགས། ད་རྩ་བའི་ད་སྤྱི་བཏང་གི་ང་ཚོའི་གི་སྤྱི་ཁང་དང་ སྤྱི་པ་གསང་སྤྱོད་དང་སློབ་གྲྭ་ཁག་ལ་ཚང་མཐུན་རྐྱེན་སྦྱར་དགོས་ཏེ། ཨ་ནི་དེ་ཚོ་སོ་སོ་གི་ད་རང་གི་ཅ་ལག་ཡིན་པ་དབང་དུ་བརྩིས་ནས་བདག་གཅེས་ཡག་པོ་རྒྱག་རོགས་བྱེད་ཟེར་ནས། གཉིས་པ་དེ་ཨ་ནི་ད་ལྟ་ས་གནས་འགོ་འཛིན་དང་ཨ་ནི་བརྒྱ་དཔོན་དང་སྤྱི་མི་དེ་ཚོ་ཡོད་ར། སོ་སོ་སྒེར་གྱི་ད་ཐུགས་ཁུར་བཞེས་པའི་ཐོག་ནས་ད་ལས་གཞི་འདི་ཚོ་ར་དུས་ནས་དུས་སུ་ལྟ་རྟོག་གནང་ཡ་དང་། དཔེར་ན་ཆ་བཞག་ན་ཆུང་ཙག་རིགས་ཞུ་བ་ཡིན་ན་ད་ང་ཚོའི་གི་གསང་སྤྱོད་མཐུན་རྐྱེན་ཅིག་སྦྱར་ཡོད་དེ། ད་འདི་ཚོ་སྐབས་རེ་ཆག་སྲིད་པ་ཡོང་གི་ར། འདི་ཚོ་མི་མང་རང་ནས་ཡང་ཐབས་ཤེས་གནང་བྱས་དངུལ་བཟོ་བཅོས་རྒྱག་ཡ་རིགས་ཡོད་ར། ད་དཔེར་ན་ཆུ་ཡིན་ན་ཡང་པའིབ་ལའིན་འཕྲོ་བརླག་འགྲོ་བ་ན་ཆུང་ཙག་རིགས་འདི་ཚོ་ང་ཚོ་ལ་ད་ཞུ་མ་དགོས་བྱས་བོད་མི་སྒྲིག་འཛུགས་ལ་མི་མང་རང་ནས་བསྡུ་ཆ་གནང་བྱས་ཨེ་འདྲ་བཟོས་ཐུབ་ན་ད་དཔེ་ཡག་པོ་བྱུང་ས་རེད་ར། འོ་འདི་ཞུ་ཡ། ལགས་ལགས། ཐུགས་རྗེ་གནང་བསོད་ནམས་ལགས། ད་ད་རིང་གི་དྲ་བརྙན་གླེང་སྟེགས་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨ་ནི་མང་ཚོགས་བྱིངས་ལ་ཡ་ཨ་ནི་ཆུ་དང་གཙང་སྤྲོད་ཀྱི་ལས་གཞི་རེད། ད་ནང་བཞིན་ལས་གཞི་འདི་གི་གལ་གནད་རེད། ཨ་ནི་ལས་གཞི་འདིའི་ལག་ལེན་འཐུས་ཚང་ཡོང་ཡ་ལ་ཨ་ནི་འབོད་སྐུལ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སེ་ཆེན་མོ་ལགས། ཐུགས་རྗེ་གནང་། དུས་རྒྱུན་ནས་ང་ཚོའི་གཡས་གཡོན་དུ་ཡོད་པའི་ཆུའི་སྦུབས་མདོང་མཐུད་འདྲེན་རེད། ད་ནང་བཞིན་བཙོག་ཆུའི་ཡུ་ར་དང་དེ་མིན་སྤྱི་པའི་གསང་སྤྱོད་དེ་འདྲ་མཐོང་དུས། དེ་དག་ང་རང་ཚོ་བརྩིས་པའི་སྤྱི་ཚོགས་བྱིངས་ཀྱི་གཞི་རིམ་འཕྲོད་བསྟེན་ཆེད་དུ་ཡིན་པའི་དགོངས་པ་བཞེས་པའི་ཐོག་ནས་ཅ་དངོས་དེ་དག་རྩིས་མེད་དུ་མ་བཏང་བར་བདག་གཅེས་བྱ་རྒྱུ་གལ་ཆེན་པོ་ཡིན་པ་ལས་རིམ་འདི་ནས་རྣམ་པ་ཚོ་ལ་སློབ་གསོ་རག་པའི་རེ་བ་ཡོད། ཐུགས་རྗེ་ཆེ།